འོ་ཐོག་མ་དེ་ལ་རྣམ་པ་ཚོ་ཚང་མ་སླར་ཡང་དྲ་ཚིགས་འདི་ནང་ལ་ཕེབས་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ང་ཚོ་སྔོན་གྱི་གློག་བརྙན་གྱི་ནང་ལོགས་ལ་དེ་ནི་ད་བདེན་པ་བཞི་གི་ནང་ལོགས་ནས་ད་འགོག་བདེན་དང་ལམ་བདེན་ཟེར་ནས། ད་འགོག་བདེན་ཟེར་ཡོང་དུས་ཙམ་པ་ལ་སོ་སོ་གི་ད་སྒྲིབ་པ་ལབ་ནི་རེད། སོ་སོ་གི་ད་ཨ་ནི་ཉོན་མོངས་དེ་ཚོ་ཆ་ཚང་ཉོན་མོངས་ག་རེ་ཡིན་ན་དེ་སྤང་ཡོང་དུས་ཙམ་པ་ལ་ཨ་ནི་སྤངས་པའི་འགོག་བདེན་ཞིག་ཐོབ་ཀྱི་རེད་ཟེར་དེ་བཤད་ཀྱི་ཡོད་རེད་བ། དེ་ནས་ལམ་བདེན་ཟེར་ཡོང་དུས་ཙམ་པ་ལ་དེ་ནི་ཐོབ་བྱེད་ཀྱི་ཐབས་ལམ་འདྲ་བོ་ཅིག་ལམ་ཁ་འདྲ་བོ་ཅིག་བཤད་ཡོང་གི་ཡོད་རེད། དེ་ལམ་ཁ་བཤད་ཡོང་དུས་ཙམ་པ་ལ་ང་ཚོ་སྔོན་མའི་གློག་བརྙན་ནང་ལ་ག་རེ་ཟེར་ན་ལམ་ལྔ་ཟེར་ནས་ད་མིང་ཅིག་ངོ་སྤྲོད་བྱས་རེད། ད་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ནས། ལམ་ལྔ་གི་ནང་ལོགས་ནས་གཙོ་བོ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ནས་ལམ་གསུམ་དེ་ལ་འཕགས་པའི་ལམ་ཟེར་ནས། ད་འཕགས་པའི་ལམ་འདི་གསུམ་ལ་གཙོ་བོ་ལམ་བདེན་ལབ་ཀྱི་རེད་ཟེར་ནས་འདི་སྐད་ཆ་བཤད་རེད། ད་འདི་བཤད་ཡོང་དུས་ཙམ་པ་ལ་ད་ང་ཚོ་ག་རེ་ལམ་ལྔ་འདི་ག་འདྲ་ཅིག་རེད་ཟེར་ནས་འདི་སྐོར་ལ་ད་དེ་འགྲོ་ཡ་བྱས། ཨ་ནི་ལམ་ལྔ་འདི་ལ་འགྲོ་མཁན་གྱི་གང་ཟག་ག་འདྲ་ག་འདྲ་ཡོད་རེད། ལམ་ལྔ་འདི་སྒང་ལ་འགྲོ་མཁན་གྱི་མི་དེ་ཚོ་ག་འདྲ་ག་འདྲ་ཞིག་ཡོད་རེད་ལབ་ནས་ད་འདི་སྐོར་དེ་ད་ང་ཚོ་དེ་རིང་གི་གློག་བརྙན་དེ་ནང་ལོགས་ལ་ཨ་ནི་ཕྲོ་ཕྲོ་འདྲ་བོ་ཞིག་ད་ངོ་སྤྲོད་འདྲ་བོ་ཞིག་ཞུ་ཡ་ཡིན། དང་པོ་ང་ཚོ་ཐེག་པ་གསུམ་ཟེར་དེ་སྐོར་དེ་ཡིན། དེ་ནི་དེ་དང་པོ་ཐེག་པ་གསུམ་ཧ་གོ་ཡ་ལ་སྔོན་ལ་ང་ཚོ་ཉོན་མོངས་སྤངས་པའི་འགོག་བདེན་ཟེར་དེ་ང་ཚོ་སྔོན་ལ་འགྲོ་ཚར་ར། ཉོན་མོངས་སྤངས་པའི་འགོག་བདེན་ཐོབ་བྱེད་ཀྱི་ལམ་དེ་ལ་ལམ་ལྔ་ཡོད་རེད། དེ་ལ་ཟེར་ར། ལམ་ཁ་འདྲ་བོ་ཞིག་ནས་མ་བཟུང་ནས་ལམ་ཁ་ལྔ་ལབ་ན་ཡང་ལམ་ཁ་རྦད་ཁོ་རང་ལོགས་ཀ་ལོགས་ཀ་སྐད་ཆ་མ་ཡིན་པ་ཞིག་དཔེར་ན་ལྡི་ལི་ལ་འགྲོ་ཡ་གི་ལམ་ཁ་དང་ཡང་གཅིག་ཡར་སྒང་ལ་ནི་ག་རེ་ཟེར་བ་རེད་ད། ཡ་གཅིག་འདི་སླེ་སྡེ་བ་འགྲོ་ཡ་གི་ལམ་ཁ་ལབ་ཡ་འདྲ་བོ། རྦད་ཁོ་རང་ལམ་ཁ་འགྲིམ་པའི་དོན་ཆེན་གྱི་ལམ་ཁ་དེ་ནི་མ་ཡིན་པ་བྱས། ད་དཔེར་ན་ལྡི་ལི་ལ་འགྲོ་ཡ་གི་ལམ་ཁ་དང་ཅན་དི་གར་ལ་འགྲོ་ཡ་གི་ལམ་ཁ་ཡིན་ན་ཁོ་གཉིས་གཉིས་ལམ་ཁ་དཀྱིལ་མ་སླེབས་འགྲོ་གི་རེད་བ། འདི་འདྲ་བོ་ཅིག་ད་དང་པོ་ལམ་ཁ་གཅིག་ཡིན་པ་ལ་ཨ་ནི་དང་པོ་དེ་ལ་སླེབས་ཀྱི་རེད། དེ་ནི་དེ་ལ་སླེབས་ཀྱི་རེད། དེ་ནི་དེ་ལ་སླེབས་ཀྱི་རེད་ཟེར་ཞོར་བ། འོ་འདི་འདྲ་ཞིག་གི་ལམ་ཁ་རིམ་པ་ཞིག་ཡོད་རེད་མ་གཏོགས་ཡང་ལམ་ཁ་ལྔ་ལ་ནི་ལམ་ཁ་དཔེ་ལོགས་ཀ་ལོགས་ཀ་ལྔ་སྐད་ཆ་ཞིག་ཡོད་མ་རེད། ད་ཁྱད་པར་ག་ཡོད་རེད་ཟེར་ན་ལམ་ཁ་ལྔ་འདི་སྒང་ལ་འགྲོ་མཁན་མི་འདྲ་བ་མི་འདྲ་བ་གི་ཡོད་པས་རེད་བ། ད་ལམ་ཁ་ལྔ་དེ་ལ་རིགས་མི་འདྲ་བ་གསུམ་བཞག་ཡོད་རེད། རིགས་མི་འདྲ་བ་གསུམ་ཡོད་རེད། རིགས་མི་འདྲ་བ་གསུམ་ཡོད་པ་ནང་བཞིན་གྱི་ལམ་ཁ་རིགས་མི་འདྲ་བ་གསུམ་པོ་འདི་སྒང་ལ་འགྲོ་མཁན་གྱི་ཡང་ཨ་ནི་མི་འདྲ་བ་གསུམ་ཡོང་གི་ཡོད་རེད་ར། དེ་ནི་ལམ་ཁ་རིགས་མི་འདྲ་བ་གསུམ་དེ་ག་རེ་རེད་ལབ་ན། ད་ཉན་ཐོས་ཀྱི་ལམ་ཟེར་ཅིག་བྱས། རང་རྒྱལ་གྱི་ལམ། ཐེག་པ་ཆེན་པོའི་ལམ་ཟེར་ད་ལམ་གསུམ་ཡོང་གི་ཡོད་རེད། དེ་ལ་ང་ཚོ་ལམ་ལམ་ཟེར་དེ་རྒྱུ་མཚན་གཙོ་བོ་ག་རེ། ད་ནམ་རྒྱུན་ང་ཚོ་ལམ་ཁ་གི་ལས་ཀ་འདི་ག་རེ་ཟེར་ན་ས་ཆ་ཅིག་ལ་སླེབས་པས་དེ་ལམ་ཁ་དེའི་བརྒྱུད་ནས་འགྲོ་ན་ཁོ་སླེབས་འགྲོ་གི་ཡོད་རེད་བ། དེ་ནང་བཞིན་གྱི་ཉན་ཐོས་ཀྱི་ལམ། རང་རྒྱལ་གྱི་ལམ། ཐེག་ཆེན་གྱི་ལམ་ཟེར་དེ་ཚོ་ལམ་ཁ་འདི་སྒང་ལ་འགྲོ་ན་རང་རང་གི་ད་ལམ་ག་ཡིན་ནས་ཁོ་རང་རང་རང་གང་ཟག་སོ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 ་གི་ཐོབ་བྱ་མཐར་ཐུག་ག་རེ་ཡིན། ག་རེ་ཐོབ་པའི་གི་འདོད་པ་ཡོད་མེད་འོ་འདི་སྒང་ལ་ཨ་ནི་བསམ་བློ་བཏང་གི་ཡོད་རེད། འདི་ཐོབ་པའི་གི་ཐབས་ཤེས་འདི་ལམ་ཁ་འདི་སྒང་ལ་འགྲོ་ན་ཁོ་དེར་སླེབས་ཀྱི་ཡོད་རེད་ཟེར་དེ་སྐད་ཆ་བཤད་ཀྱི་ཡོད་རེད་ར། ད་དེ་ལ་ཡང་ང་ཚོ་ཐེག་པ་གསུམ་ལབ་ཀྱི་འདུག་དེ་ནས་ཁྱེད་རང་ལམ་ཁ་ལམ་ཁ་སྐད་ཆ་བཤད་ཀྱི་ཡོད། ཐེག་པ་གསུམ་སྐད་ཆ་བཤད་ཀྱི་ཡོད་བསམ་པ་ལམ་ཁ་ལམ་ཁ་ཟེར་ན་ག་རེ་ཞིག་ལབ་ཀྱི་ཡོད་རེད་ཟེར་ནས་དྲི་བ་ཡོང་སྲིད་པ་རེད་བ། དེ་ག་རེ་ཞིག་ཡོང་དགོས་ཟེར་ན་ཐེག་པ་ཟེར་དེ་ལམ་ཁ་ལ་ལབ་ཀྱི་ཡོད་རེད། བྱས་ཙང་ཐེག་པ་གསུམ་ལབ་ན་མ་ལབ་ནས་ལམ་ཁ་གསུམ་ལབ་དགོས་རེད། ལམ་གསུམ་ལབ་དགོས་རེད། བྱས་ཙང་ལམ་གསུམ་དེ་ལ་ཉན་ཐོས་ཀྱི་ལམ། རང་རྒྱལ་གྱི་ལམ། ཐེག་ཆེན་གྱི་ལམ་ཟེར་ནས་ལམ་གསུམ་དེ་འགྲོ་ཡ་བྱས། ད་ཉན་ཐོས་ཀྱི་ལམ་ཟེར་དུས་ཉན་ཐོས་ཀྱི་ལམ་ཉམས་སུ་ལེན། ད་ང་ཚོ་སྤྱིར་བཏང་ས་ཆ་གཅིག་ལ་འགྲོ་ཡིན་ན་ལམ་ཁ་དེ་སྒང་ལ་འགྲོ་ཟེར་སྐད་ཆ་བཤད་ཀྱི་ཡོད་རེད། ད་ང་ཚོ་སྐབས་སུ་བབ་པ་ལམ་ལམ་ཟེར་དེ་ཚོ་འགྲོ་སྟངས་དེ་ག་འདྲ་རེད་ཟེར་ན། མོ་ཊ་ནང་ལ་འགྲོ་ནས་ཁོ་ལམ་ཁ་དེ་སྒང་ལ་འགྲོ། ཉན་ཐོས་ཀྱི་ལམ་ཨ་ནི་སྒང་ལ་འགྲོ་གི་ཡིན་ཟེར་འདྲ་བོ། མོ་ཊ་ནང་ལ་འགྲོ་ནས་འགྲོ་གི་ཡིན་ཟེར་འདྲ་བོ། ཡང་ན་དེ་གོམ་པ་བརྒྱབ་ནས་འགྲོ་གི་ཡིན་ཟེར་འདྲ་བོ། དེ་འདྲ་སྐད་ཆ་མེད་པ་བྱས། ད་ཉན་ཐོས་ཀྱི་ལམ་འདི་ག་འདྲ་ཞིག་འདི་སྒང་འགྲོ་དགོས་རེད་ཟེར་ན། ཉན་ཐོས་ཀྱི་ལམ་ཉམས་སུ་ལེན་གྱི་དེ་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་ཉན་ཐོས་ཀྱི་ལམ་ཉམས་སུ་ལེན་དུས་ཙམ་པ་ལ་ཁོ་ཉན་ཐོས་ཀྱི་ལམ་སྒང་ལ་འགྲོ་གི་ཡོད་རེད། ད་ཉན་ཐོས་ཀྱི་ལམ་ཉམས་སུ་ལེན་མཁན་གྱི་གང་ཟག་དེ་ཚོ་ལ་ཉན་ཐོས་གང་ཟག་ཡང་ན་ཉན་ཐོས་ཟེར་དེ་ལབ་ཀྱི་ཡོད་རེད། དེ་ནང་བཞིན་གྱི་གཞན་པ་ཚོ་གཅིག་པ་རེད། དཔེར་ན་རང་རྒྱལ་གྱི་ལམ་ཉམས་སུ་ལེན་མཁན་གྱི་གང་ཟག་ལ་རང་རྒྱལ། ཨ་ནི་ཐེག་ཆེན་གྱི་ལམ་ཉམས་སུ་ལེན་པའི་གང་ཟག་ལ་ཐེག་པ་ཆེན་པོ་ཟེར་ནས་འོ་དེ་འདྲས་བྱས་ནས་མིང་འཇོག་གི་ཡོད་རེད། ད་ཡིན་ན་ཉན་ཐོས་ཀྱི་ལམ་དང་ཉན་ཐོས་དང་རང་རྒྱལ་འདི་གཉིས་གཉིས་ད་འདི་དྲི་བ་བྱུང་བ་བྱེད་རོགས། དཔེར་ན་ང་ད་ལྟ་འདི་ནང་ལ་ལམ་ཁ་གསུམ་ལ་སོགས་ཉན་ཐོས་ཀྱི་ལམ་རང་རྒྱལ་གྱི་ལམ་ཐེག་ཆེན་གྱི་ལམ་ལ་སོགས། ཡང་ནམ་རྒྱུན་ང་ཚོ་ཡང་ཐེག་ཆེན་དང་ཐེག་དམན་ཟེར་སྐད་ཆ་གཅིག་ཡོང་གི་ཡོད་རེད་བ། ད་དེ་ཐེག་དམན་ཟེར་དེ་ག་འདྲ་ཞིག་ལབ་དགོས་རེད། དམན་པ་ཟེར་དེ་སྤྱིར་བཏང་ནས་ཨ་ནི་གཅིག་དམན་པ་ཟེར་དེ་ཁོ་རང་རང་བཞིན་གྱིས་དམན་པ་ཟེར་བྱུང་བ་ཡོད་མ་རེད། གཅིག་ལ་ལྟོས་ནས་ཁོ་དམན་པ་བཞག་ཡ་མ་གཏོགས། དཔེར་ན་ཆ་བཞག་ན་ དྲི་བ་ཞིག་བཏང་ར། ཤིང་སྡོང་ཨ་ནི་མི་ཊར་50་ཡོད་རྒྱུ་གི་ཤིང་སྡོང་ཅིག་ཡིན་ན་དེ་ཤིང་སྡོང་དེ་རིང་པོ་རེད་ཐུང་ཐུང་རེད་ཟེར་ལབ་ན་ལན་ག་རེ་རྒྱབ་ཀྱི་ཡིན་པས། ད་དེ་ཁོ་ཤིང་སྡོང་ནམ་རྒྱུན་གྱི་ང་ཚོ་ཤིང་སྡོང་དེ་ཚོ་མི་ཊར་50་ཡོང་གི་མ་རེད་བ། ནམ་རྒྱུན་ཡོད་རྒྱུའི་ཤིང་སྡོང་དེ་མི་ཊར་50་ཡོང་གི་མེད་དུས་ང་ད་ཨོ་ཤིང་སྡོང་མི་ཊར་50་རེད་ཟེར་ལ་ཨ་མ་རིང་ང་ལ་ལབ་བྱེད་ཀྱི་རེད་བ། རྒྱུ་མཚན་ག་རེ་ཟེར་ན་ནམ་རྒྱུན་གྱི་ང་ཚོ་ཤིང་སྡོང་དེ་ཚོ་དཔེར་ན་མང་ཆེ་ཤོས་ད་ཤིང་སྡོང་མི་ཊར་ག་ཚོད་ད་12་13་ཡོང་གི་ཡོད་ཀྱི་ར། དེ་འདྲའི་འདྲ་བོ་ཞིག་མ་གཏོགས་མེད་དུས་ད་མི་ཊར་50་རེད་ལབ་དུས་ཙམ་པ་དེ་ལ་ལྟོས་ནས་ཁོ་རིང་པོ་བརྩི་གི་ཡོད་རེད་བ། ད་ཡང་ཤིང་སྡོང་ཁ་ཤས་ཡང་ཁོ་ཤིང་སྡོང་འདི་ག་རེ་གཅིག་ཀྱང་ཡོད་མ་རེད། ཕིཊ་ཁ་ཤས་མ་གཏོགས་རིང་པོ་མི་འདུག་ཟེར་ལབ་པ་ཞིག་ན། དེ་ཡང་ཁོ་ཨ་མ་ཐུང་ང་ལ་ལབ་ཀྱི་རེད་བ། རྒྱུ་མཚན་ག་རེ། ཁོ་ཤིང་སྡོང་གཞན་པ་ཞིག་ལ་ལྟོས་ནས་ཁོ་ཐུང་ཐུང་བསམ་བཏང་གི་ཡོད་རེད་བ། བྱས་ཙང་རིང་པོ་དང་ཐུང་ཐུང་ཟེར་དེ་ཚོ་ཡང་ཨ་ནི་གཅིག་ལ་ལྟོས་ནས་བཞག་དགོས་ཀྱི་རེད་བ། དེ་ནང་བཞིན་གྱི་ཡག་ག་དང་སྡུག་ག་ཟེར་ནའི་རེད། མཆོག་དང་ཆེན་པོ་དང་དམན་པ་ཟེར་ནའི་རེད། དེ་ཚོ་གཅིག་ལ་ལྟོས་ནས་བཞག་དགོས་ཀྱི་ཡོད་མ་གཏོགས་ཁོ་རང་སྤྱིར་བཏང་ནས་ཡང་ཁོ་ཡག་པོ་མ་རེད་ཟེར་སྐད་ཆ་བཤད་ཀྱི་ཡོད་མ་རེད། བྱས་ཙང་དེ་ཡང་ང་ཚོ་གོ་ནོར་གཅིག་ཐེབས་པའི་གི་ཉེན་ཁ་ཡོད་རེད་བ། ཐེག་པ་དམན་པ་ལབ་དུས་ཙམ་པ་ད་དེ་ཡག་པོ་ཞིག་མ་རེད་ཟེར་དེ་གོ་ནོར་ཐེབས་པའི་ཉེན་ཁ་ཡོད་རེད་བ། ད་གང་ལྟར་ང་ཡིན་རྒྱུ་ག་རེ་ཟེར་ན་ཉན་ཐོས་དང་རང་རྒྱལ་གཉིས་ཀྱིས་གཙོ་བོ་ཁོང་ཚོ་ལ་ཐེག་པ་དམན་པ་ལབ་ཀྱི་ཡོད། ཉན་ཐོས་ཀྱི་ཐེག་པ་དང་རང་རྒྱལ་གྱི་ཐེག་པ། ད་ཉན་ཐོས་ཀྱི་ཐེག་པ་དང་རང་རྒྱལ་གྱི་ཐེག་པ་ཟེར་ནའི་རེད། ཉན་ཐོས་ཀྱི་ལམ་དང་རང་རྒྱལ་གྱི་ལམ་ཟེར་ནའི་གཅིག་པ་རེད་བ། ད་ཉན་ཐོས་ཀྱི་ཐེག་པ་དང་རང་རྒྱལ་གྱི་ཐེག་པ་དེ་ཚོ་ལ་ཐེག་པ་དམན་པ་ལབ་ཀྱི་ཡོད་རེད། ཐེག་པ་དམན་པ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཉན་ཐོས་དང་རང་རྒྱལ་དེ་ཚོ་གིས་ག་རེ་བྱེད་དགོས་རེད། ད་སྤྱིར་ན་ཉན་ཐོས་དང་རང་རྒྱལ་ལབ་ན་ག་རེ་ལབ་དགོས་རེད། ད་གིན་ག་རེ་ལབ་སོང་། ང་ཚོ་ཉན་ཐོས་ཟེར་ན་ཉན་ཐོས་ཀྱི་ལམ་ཉམས་སུ་ལེན་མཁན་གྱི་གང་ཟག་དེ་ཚོ་ལ་ཉན་ཐོས་ལབ་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་ཉན་ཐོས་དང་རང་རྒྱལ་ཟེར་ཡས་གཙོ་བོ་གང་ཟག་རེད་དོ། ད་གང་ཟག་ལ་ནི་ང་ཚོ་འདི་ན་ག་རེ་ལབ་ཀྱི་ཧ་གོ་གི་མི་འདུག་ད་ང་ཚོ་མི་རེད་ཟེར་བསམ་བཏང་དང་ར། ད་ཉན་ཐོས་དང་རང་རྒྱལ་དེ་ཚོ་ལ་ནི་ཁོ་ཚོའི་གི་ཉན་ཐོས་དང་རང་རྒྱལ་དེ་ཚོ་གི་ཐེག་པ་ལ་ཐེག་པ་དམན་པ་ལབ་དགོས་རྒྱུ་མཚན་ག་རེ། ཁོ་རང་ཚོ་གི་ད་ཐར་པ་ཐོབ་པའི་ལབ་ནས་རང་རང་གི་ཐར་པ་ཐོབ་པའི་གང་ཡིན་པ་དེ་རྒྱུ་མཚན་ག་རེ། སོ་སོ་གཅིག་པུ་ཆེད་དུ་ཐར་པ་ཐོབ་པའི་གི་འབད་བརྩོན་བྱེད་ཀྱི་ཡོད་རེད་མ་གཏོགས་ཡང་གཞན་པ་གི་ཆེད་དུ་ངེད་ཀྱིས་བྱེད་ཀྱིན་ཟེར་དེ་བློ་དེ་ཡོད་མ་རེད། ད་འདི་མེད་དུས་ཙམ་པ་ལ་ཁོང་ཚོ་ཐེག་པ་དམན་པ་ལབ། ཐེག་ཆེན་ཟེར་དེ་ག་རེ་ལ་གཙོ་བོ་གཞན་གྱི་ཆེད་དུ་ངེད་ཀྱིས་ཨ་ནི་ཐར་པ་ཐོབ་ཀྱིན་ཟེར་དུས་ཙམ་པ་ལ་གཞན་ད་ང་ཐར་པ་ཐོབ་དགོས་ཀྱི་འདུག་ང་འཁོར་བ་ལས་ཐར་དགོས་ཀྱི་འདུག་ང་འཁོར་བ་ལས་ཐར་ཡས་ཀྱི་རྒྱུ་མཚན་དེ་ག་རེ་ཟེར་ན་མི་གཞན་པ་ཆ་ཚང་འཁོར་བ་སེམས་ཅན་གཞན་པ་ཆ་ཚང་འཁོར་བ་ལས་ཐར་དགོས་ཀྱི་འདུག་སེམས་ཅན་གཞན་པ་ཆ་ཚང་འཁོར་བ་ལ་དཔེ་དཀའ་ངལ་འཕྲད་ཀྱི་འཕྲད་བསྡད་ཤག་བྱས་ཙང་སེམས་ཅན་གཞན་པ་ཆ་ཚང་འཁོར་བ་ལས་ཐར་དགོས་ཀྱི་འདུག་ཁོ་ཚོ་ཆ་ཚང་འཁོར་བ་ལས་ཐར་བ་ལ་ང་རང་འཁོར་བ་ནང་ལ་འཁོར་བསྡད་མཁན་གཅིག་གིས་སྐྱབས་ཐུབ་ཀྱི་མ་རེད། བྱས་ཙང་ང་སྔོན་ལ་ཐར་ནས་ཨ་ནི་ངས་ཁོ་ཚོ་ང་ཨ་ནི་ཁོ་ཚོ་ཐར་ཡས་ཀྱི་ཆེད་དུ་ང་སྔོན་ལ་ཐར་དགོས་ཀྱི་འདུག་སངས་རྒྱས་དགོས་ཀྱི་འདུག་ཟེར་སྐད་ཆ་བཤད་ཤོར་བ། བྱས་ཙང་འདི་ཚོ་ཐེག་པ་ཆེན་པོའི་གི་བསམ་བློ་བཏང་སྟངས་ཅིག་བྱས། ཐེག་པ་དམན་པ་ཉན་ཐོས་དང་རང་རྒྱལ་འདི་ཚོ་ཡིན་ན་ད་སེམས་ཅན་ལ་དུ་དཔེ་གྲངས་ཀ་ཧ་ཅང་གི་མང་པོ་རེད་བ། སེམས་ཅན་ཟེར་གྲངས་ཀ་ཧ་ཅང་གི་མང་པོ་ཅིག་ལ་ང་གཅིག་པོ་གཅིག་གིས་ཅི་ཡང་གླགས་འཁེལ་གི་མ་རེད། གླགས་མ་འཁེལ་དུས་ཙམ་པ་ལ་ངེད་ཀྱིས་ཞེ་ག་ཚོད་མོ་ག་ཚོད་བྱས་པ་ཡིན་ན་ཡང་སེམས་ཅན་ཁ་ཤས་ཤིག་ལ་མ་གཏོགས་ཞེ་དྲག་ཞེ་དྲག་ཕན་ཐོགས་ཐུབ་ཀྱི་མ་རེད། འདི་ལ་ད་ང་རང་སྔོན་ལ་འདི་སངས་རྒྱས་བྱས་ན་ང་རང་ནི་ཐར་པ་ཐོབ་བྱས་ན་འཁོར་བ་ལས་ཐར་བྱས་ན་ད་འདི་གིས་འགྲིག་ས་རེད་ལབ་མཁན་འདི་ཚོ་གཙོ་བོ་ཉན་ཐོས་དང་རང་རྒྱལ་འདི་ཚོ་གི་བསམ་བློ་བཏང་སྟངས་འདི་རེད། འདི་རྒྱུ་མཚན་གྱིས་ཉན་ཐོས་དང་རང་རྒྱལ་ལ་ཐེག་པ་དམན་པ་ལབ་ཀྱི་ཡོད་རེད། བྱས་དུས་ཙམ་པ་ལ་ཐེག་པ་ཆེན་པོ་ལབ་ཀྱི་ཡོད་རེད། ད་ཡིན་ན་ཐེག་པ་ཉན་ཐོས་དང་རང་རྒྱལ་དང་ཐེག་ཆེན་ཟེར་ནས་གསུམ་ལས་སོ། ཡིན་ན་ད་ཉན་ཐོས་ཀྱིས་ག་རེ་སྒོམ་དགོས་ཡོད་རེད། གཙོ་བོ་སྒོམ་ཡས་ག་རེ་རེད། ཉན་ཐོས་ཀྱི་ཐར་པ་ཟེར་དེ་ག་འདྲ་ཅིག་ལ་བཞག་གི་ཡིན། རང་རྒྱལ་གྱི་གཙོ་བོ་ག་རེ་སྒོམ་གྱི་ཡོད། རང་རྒྱལ་གྱི་ཐར་པ་ཟེར་ག་འདྲ་ཅིག་ལ་བཞག་གི་ཡིན། ཐེག་པ་ཆེན་པོ་གི་ཐར་པ་ག་འདྲ་ཅིག་ལ་བཞག་གི་ཡིན། ཁོ་ཚོས་གཙོ་བོ་ག་རེ་སྒོམ་གྱི་ཡོད་རེད་ཟེར་དེ་དྲི་བ་དེ་མཐའ་གཅིག་ཏུ་ལན་འདི་རེད་ཟེར་དེ་ལབ་ཐུབ་ཀྱི་ཡོད། ད་ཐུབ་ཀྱི་ཡོད་མ་རེད་ཟེར་ནས་གང་ལྟར་འདི་གི་སྐོར་དེ་ལ་ནང་པའི་གྲུབ་མཐའ་བཞི་ཀ་གི་འགྲེལ་བཤད་རྒྱབ་སྟངས་མི་འདྲ་མི་འདྲ་ཡོང་གི་ཡོད་རེད། དཔེར་ན་བྱེ་བྲག་སྨྲ་བ་གིས་ཅིག་ལོགས་ཀ་རྒྱབ་ཀྱི་ཡོད་རེད། ད་ཡང་ཁོ་སེམས་ཙམ་པ་གིས་འགྲེལ་བཤད་ལོགས་ཀ་རྒྱབ་ཀྱི་ཡོད་རེད། དབུ་མ་ནང་ལོགས་ལ་ཡིན་ན་དབུ་མ་རང་རྒྱུད་པའི་གི་འགྲེལ་བཤད་ལོགས་ཀ་རྒྱབ་ཀྱི་ཡོད་རེད། དབུ་མ་ཐལ་འགྱུར་བ་གིས་འགྲེལ་བཤད་ལོགས་ཀ་རྒྱབ་ཀྱི་ཡོད་རེད། བྱས་ཙང་ཐེག་པ་གསུམ་གྱི་སྒོམ་དོན་གཙོ་བོ་ག་རེ་རེད་ཟེར་འདི་སྐོར་དེ་ལ་གྲུབ་མཐའ་བཞི་སོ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 ་གི་འདོད་ཚུལ་མི་འདྲ་མི་འདྲ་མི་འདྲ་ཡོད་རེད། འདི་སྐོར་དེ་ང་ཚོ་ད་ལྟ་རྒྱས་པོ་ཞིག་འདི་སྐོར་དེ་ང་ཚོ་ད་ལྟ་ཡང་མ་འགྲོ་མི་དགོས་པ་བྱས། ད་དེ་འདྲའི་མི་འདྲ་བ་ཡོད་པ་དེ་ཧ་གོ་ན་འགྲིག་གི་འདུག་ར། ད་ད་ལྟ་གི་ཆ་ནས་ད་ལྟ་ཆ་ཚང་གི་གྲུབ་མཐའ་ཆ་ཚང་གི་ཐུན་མོང་དུ་ཁས་ལེན་ཅིག་ག་ཡོད་རེད་ཟེར་ན། ཉན་ཐོས་དང་རང་རྒྱལ་གཉིས་ཀྱི་ཁྱད་པར་འདི་ག་ན་ཉན་ཐོས་དང་རང་རྒྱལ་བྱས་ཐེག་པ་ཆེན་པོ་གཉིས་ཀྱི་ཁྱད་པར་འདི་ང་ཚོ་འགྲོ་སོང་བ། གཙོ་བོ་ག་རེ་གཞན་གྱི་དོན་དུ་ཐར་པ་ཐོབ་ཀྱི་ཡིན་ཟེར་མཁན་ཅིག་དང་སོ་སོའི་དོན་དུ་ཐར་པ་ཐོབ་ཀྱི་ཡིན་ཟེར་མཁན་གཉིས་འདི་ཁྱད་པར་ཅིག་འགྲོ་སོང་བ། ད་ཉན་ཐོས་དང་རང་རྒྱལ་ཁོ་རང་གཉིས་ཀྱི་བར་ཁྱད་པར་ག་ཡོད་ཟེར་ན་ད་ཁོ་ཚོགས་བསགས་སྟངས་ཀྱི་ཁྱད་པར་ཅིག་རེད། གཅིག་ཉན་ཐོས་ཡིན་ན་ཚོགས་ཉུང་ཉུང་ཅིག་བསགས་ནས་ཁོ་འགྲིག་འགྲོ་ཡ་ཞིག་རེད། རང་རྒྱལ་ཡིན་ན་ཚོགས་མང་པོ་བསགས་དགོས་ཀྱི་ཡོད་རེད། ཡང་ཚོགས་མང་པོ་བསགས་དགོས་ཀྱི་ཡོད་རྒྱུ་མཚན་ཁོ་ཡང་གཅིག་ལས་ཀ་མང་ང་དུ་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། ཉན་ཐོས་དང་རང་རྒྱལ་གཉིས་ནང་ལོགས་ནས་རང་རྒྱལ་དེ་དབང་པོ་རྣོ་བ་བརྩི་གི་ཡོད་རེད། རིག་པ་ན་ད་རིག་པ་ཟེར་ན་ང་ནམ་རྒྱུན་ང་ཚོ་རིག་པ་ཡག་པོ་འདུག་ཟེར་གྱི་བྱེད་དགོས་མ་རེད། ད་ཡང་བསམ་བློ་བཏང་ཕྱོགས་ཅིག་ཡོད་རེད། རྒྱུ་མཚན་བསམ་བློ་བཏང་དཔྱད་པ་བྱེད་སྟངས་འདི་དབང་པོ་རྣོ་བ་བརྩི་གི་ཡོད་རེད། བྱས་ཙང་ཉན་ཐོས་དང་རང་རྒྱལ་གཉིས་ནི་རང་རྒྱལ་དབང་པོ་རྣོ་བ་བརྩི་གི་ཡོད་རེད། དེ་ནི་ཁོ་གཉིས་གཉིས་ཀྱིས་ཡང་ཚོགས་བསགས་སྟངས་ཚོགས་མང་ཉུང་དང་ཨ་ནི་དོན་དེ་འདྲའི་གི་ཐོག་ནས་སྐད་ཆ་ཚོགས་བསགས་ཡ་འདི་རྒྱུན་རིང་ལོས་བསགས་དགོས་མི་དགོས་འོ་འདི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད། ཁོ་ཚོ་མི་འདྲ་བ་འདི། ད་འདི་མ་ཡིན་པའི་ཁོ་རང་ཚོའི་སྒོམ་བྱ་གཙོ་བོ་འདི་གཅིག་པ་རེད་ལོགས་ཀ་རེད་ཟེར་ཡ་འདི་སྐོར་འདི་ལ་གྲུབ་མཐའ་མི་འདྲ་བ་མི་འདྲ་བ་གི་འགྲེལ་བཤད་མི་འདྲ་བ་མི་འདྲ་བ་རྒྱག་དགོས་ར། འོ་འདི་འདི་བྱས་ད་ཐེག་པ་གསུམ་གྱི་སྐོར་འདི་འདི་བྱས། ད་འདི་ནང་ལ་ང་ཚོ་དང་པོ་ག་རེ་ཉན་ཐོས་དང་རང་རྒྱལ་སྐོར་འདི་ཡིན་ད་ར། ད་ཉན་ཐོས་འདི་ཚོ་འདི་གཙོ་བོ་ག་རེ་ཟེར་ན་ཁོ་རང་ཚོ་ལ་ཉན་ཐོས་ཟེར་ལབ་དགོས་ར། ཉན་ཐོས་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན་ཉན་ཐོས་ཟེར་ན་ང་ཚོ་ནི་ཨམ་ཅོག་ཉན་པ་ཨམ་ཅོག་ཐོས་པ་སྐད་ཆ་བཤད་ཀྱི་ཡོད། བྱས་ཙང་ཉན་ཐོས་དེ་ཚོ་གི་གཙོ་བོ་ག་རེ་སངས་རྒྱས་ལ་ཆོས་ཉན། སངས་རྒྱས་ལས་ཆོས་ཉན་པ་དང་ཐོས་པར་བྱེད་པ་ན་ཁོ་ཚོ་ཉན་ཐོས། ཁོ་ཚོ་ག་རེ་ཟེར། དཔེར་ན་ང་ཚོ་ནམ་རྒྱུན་གྱི་སྐད་ཆ་བཤད་སྟངས་འགྲོ་ཞེ་ན། ཨོ་གསུང་ཆོས་ག་བ་ཡོད་ནས་འགྲོ་གི་རེད། ད་གསུང་ཆོས་ག་བ་ཡོད་ནས་འགྲོ་རྐྱང་བྱེད་ཀྱི་ཡོད་རེད། གསུང་ཆོས་ག་བ་ཡོད་ནས་འགྲོ་རྐྱང་བྱེད་ཀྱི་ཡོད་རེད། དེ་ནང་ལ་སོ་སོ་གི་བྱེད་ཐུབ་པའི་དེ་ངེད་ཀྱི་ལ་ཁྱད་མཚར་རེད་བསམ་མི་དེ་ཚོ་ཁོ་རང་ཚོ་གི་ཉམས་སུ་བླངས། ད་ཡང་ཅིག་གཞན་པ་ལ་ཅིག་བྱེད་དགོས་རེད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད་ཟེར་དེ་ཚོ་ཨོ་དེ་དེ་ངེད་ལ་ཁྱད་ཀྱི་མ་རེད་ཟེར་ནས། སོ་སོ་གི་ཉམས་སུ་ལེན་གྱི་ཡོད་མ་རེད་དེ། ཁོ་རང་ཚོ་གི་བགོ་བཤའ་རྒྱུ་དེ་ཡང་ངས་གཞན་པ་ལ་ལབ་ཀྱི་ཡོད་རེད། དེ་འདྲས་དེ་བྱེད་དགོས་ལབ་དགོས། དེ་འདྲས་བྱེད་དགོས་ལབ་དགོས་ཟེར། ད་ལྟ་ང་ཚོ་བྱས་གཅིག་པ་གཅིག་རྐྱང་རེད། དཔེར་ན་ངེད་ཀྱི་ལབ་པ་དང་གཅིག་པ་གཅིག་རྐྱང་རེད། དཔེར་ན། ང་ཚོ་ཡིན་ན་དཔེ་ཆ་ནང་ལ་གཅིག་བྱེད་དགོས་གཉིས་བྱེད་དགོས་རེད་ཟེར་ལབ་དེ་ང་ཚོ་གོ་གི་རེད། ང་ཚོ་ལྟ་གི་རེད། ང་ཚོ་སྦྱང་གི་རེད། དཔེར་ན་ང་ཚོ་འདྲ་བོ་ཞིག་ན། དཔེར་ན་ང་འདྲ་བོ་ཞིག་ན། དེ་ཨོ་ད་ཁྱེད་རང་གི་འདི་གཞན་པ་ཆ་ཚང་ལ་ཕན། སེམས་ཅན་ཆ་ཚང་ལ་ཕན་ཐོགས་ཐུབ་ཀྱི་རེད་པས་ཟེར་ན། ད་ང་འདྲ་བོ་ཞིག་གི་བློ་ཁོག་དེ་ཡོད་མ་རེད་བ། ད་ཆ་ཚང་ལ་ངས་ག་བ་ཕན་ཐོགས་ཐུབ་ཀྱི་རེད་ཟེར་བློ་ཁོག་དེ་མེད་དུས། ད་བློ་ཁོག་དེ་ཡོད་མ་རེད་དེ། གལ་སྲིད་ངས་གི་ཅིག་ལབ་བཞག་པ་ཡིན་ན་བློ་ཁོག་ཡོད་མཁན་ཅིག་ལ་ཕན་ཐོགས་ཐུབ་ཀྱི་རེད་བ་ཟེར་ཞོར་ལ་བསམ་བློ་འཁྱེར་སྟངས་འདྲ་བོ་ཞིག་ཨོ་དེ་འདྲ་འདྲ་བོ་ཅིག་ཕལ་ཆེར་ཡིན། ཕལ་ཆེར་བཞག་ན་ཕལ་ཆེར་འགྲིག་གི་ཡོད་ཀྱི་རེད་བསམ་གྱི་འདུག་ཡིན་རྒྱུ་ཉན་ཐོས་ཟེར་དེ་ཨ་ནི་ཆོས་ག་བ་ཡིན་ནས་ཆོས་ཉན་རྐྱང་བྱེད་ཀྱི་ཡོད་རེད། ཆོས་ཐོས་རྐྱང་བྱེད་ཀྱི་ཡོད་རེད། ཉན་པ་ན་ཞིག་ཉན་པའི་རྒྱུ་མཚན་གྱིས་ཉན་ཐོས། སོ་སོ་ཡིས་གང་ཉན་པ་དེ་མི་གཞན་པ་ལ་ཕར་ལབ་ཀྱི་ཡོད་རེད། སྒྲོག་གི་ཡོད་རེད། སྒྲོག་གི་ཡོད་པའི་རྒྱུ་མཚན་གྱིས་ཐོས་སྒྲོག་ཟེར་ནས་མིང་དེ་ཡང་བེད་སྤྱོད་བཏང་གི་ཡོད་རེད། མིང་གཞན་པ་ཞིག་ཉན་ཐོས་ཟེར་ར། ད་རང་རྒྱལ་ཟེར་དེར་རང་རྒྱལ་ལབ་ན་ཁ་རང་ནམ་རྒྱུན་ང་ཚོ་མི་དེ་རང་འདོད་ཚ་བོ་ཞེས་ཞེས་ར། མི་རང་འདོད་ཚ་བོ་ཞེ་པོ་ཅིག་ཟེར་ཞེས་ར། ད་འདི་རང་རྒྱལ་དེ་ཚོ་རང་འདོད་ཚ་བོ་ཞེ་པོ་ཅིག་ཟེར་ལབ་ཀྱི་ཡོད་མ་རེད། ད་ཡིན་རྒྱུ་ག་ཟེར་ན་རང་རྒྱལ་ལབ་ན་སོ་སོ་རྒྱལ་བ། སོ་སོ་འཁོར་བ་ལས་རྒྱལ་བ། སོ་སོ་འཁོར་བ་ལས་སངས་རྒྱས་པ་དེ་སྐད་ཤེས་ཀྱི་ཡོད་ར། བྱས་ཙང་རང་རྒྱལ་གྱིས་སོ་སོ་སྨོན་ལམ་རྒྱབ་དུས་ཙམ་པ་ག་རྒྱབ་ཀྱི་ཡོད་རེད། ད་འོང་སྐྱེ་བ་མང་པོ་དེ་ཚོགས་བསགས་དགོས་ཀྱི་ཡོད་ར། སྐྱེ་བ་མང་པོ་གི་རིང་ལ་ཁོ་ཚོ་སྒོམ་དགོས་ཀྱི་ཡོད་རེད། ཨ་ནི་དཔེར་ན་བདག་མེད་སྒོམ་དགོས་ཀྱི་ཡོད་རེད། དེ་ཚོ་བྱེད་དགོས་ཀྱི་ཡོད་རེད། བྱེད་དགོས་ཀྱི་ཡོད་རེད་དེ། ད་འདི་ནང་ལ་སྲིད་པ་ཐ་མ་ཟེར་ལབ་སོང་། སྲིད་པ་ཐ་མ་ལབ་དུས་ད་ཚེ་ཕྱི་མ་ཞིག་ཡོད་རེད་བ། ཚེ་ཕྱི་མ་འདི་ལ་གལ་སྲིད་འཁོར་བ་ལ་ཐར་གྱི་ཡོད་ན། ད་ཚེ་ཕྱི་མ་དེ་སྲིད་པ་ཐ་མ་ཆགས་དགོས་རེད། སྲིད་པ་ལབ་ན་འཁོར་བ་རེད། འཁོར་བའི་གི་ཐ་མ་དེ། དཔེར་ན་འཛིན་གྲྭ་ཐ་མ་དེ་ག་དུས་རེད། དཔེར་ན་ང་ཚོ་སློབ་གྲྭ་འཛིན་གྲྭ་10་པ་བར་དུ་ཡོད་མཁན་གྱི་སློབ་གྲྭ་ཞིག་ཡིན་ན། དེ་ནང་ལོགས་ནས་འཛིན་གྲྭ་ཐ་མ་དེ་གང་དེ་རེད་ཟེར་ན་འཛིན་གྲྭ་10་པ་དེ་ཆགས་ཀྱི་རེད་བ། དེ་ནང་བཞིན་གྱི་སྲིད་པ་ཐ་མ་གང་དེ་རེད་ལབ་ན། ད་ཁོ་འཁོར་བ་གི་ཐ་མ་དེ་གང་དེ་རེད་ལབ་དགོས་རེད། འཁོར་བ་གི་ཐ་མ་གང་དེ་རེད་ལབ་ན། ད་ཁོ་ཚེ་འདི་ལ་གལ་སྲིད་འཁོར་བ་ལས་ཐར་གྱི་ཡོད་ན། ད་ཚེ་འདི་འཁོར་བ་གི་ཐ་མ་ཆགས་ཀྱི་ཡོད་རེད་བ། བྱས་ཙང་རང་རྒྱལ་དེ་ཚོའི་སྨོན་ལམ་ག་རེ་རྒྱག་གི་ཡོད་རེད། ཁོ་རང་ཚོ་མཇུག་མ་སྲིད་པ་ཐ་མའི་གི་གནས་སྐབས་སུ། སྲིད་པ་ཐ་མའི་གི་གནས་སྐབས་སུ་དཔེ་སློབ་དཔོན་དང་སངས་རྒྱས་དང་དེ་ནི་སུ་གཅིག་མེད་ས་ཅིག་ལ་ཁོ་རང་གཅིག་པུ་ཅིག་སྐྱེ་བར་ཤོག་ཟེར་ནས་སྨོན་ལམ་དེ་རྒྱག་གི་ཡོད་རེད། ཁོ་རང་གཅིག་པུ་ཅིག་སྐྱེ། ཨ་ནི་ཁོ་རང་གཅིག་པུ་ཅིག་ཨ་ནི་སངས་རྒྱས་པར་སྨོན་ལམ། ཨ་ནི་སྒོམ་ནས་སངས་རྒྱས་པར་ཤོག་ཟེར་སྨོན་ལམ་དེ་རྒྱག་གི་ཡོད་རེད། དེ་གི་རྒྱུ་མཚན་གྱིས་ཁོ་ཚོ་ལ་རང་རྒྱལ། རང་སངས་རྒྱས་ཟེར་འདི་བསམ་བཏང་དགོས། བསེ་རུ་ལྟ་བུ། སེམས་ཅན་བསེ་རུ་ལྟ་བུ་ཟེར་ན་ནམ་རྒྱུན་ཡོངས་གྲགས་ལ་དཔེ་ཆ་གི་ནང་ལ་དཔེ་བཞག་ས་རང་རྒྱལ་དེ་ཚོ་བསེ་རུ་ལ་དཔེ་བཞག་གི་ཡོད་རེད། བསེ་རུ་ཟེར་དུས་ནམ་རྒྱུན་ང་ཚོ་ཨིན་ཇི་ནང་རའི་ནོ་སེ་རོ་སི་ཟེར་དེ་རེད་བ། ད་དེ་དཔེ་དོན་ཏག་ཏག་ཅིག་ཐེབས་མ་ཐེབས་ཟེར་དེ་གནས་ཚུལ་ཁག་ཁག་རེད། ཡིན་ནའི་ཁོ་རང་ཚོ་ནམ་རྒྱུན་ཨ་ནི་བཤད་སྟངས་ལ་ཁོ་ཚོ་གཅིག་པུ་འགྲོ་མཁན་ཅིག་རེད་ལབ་ཀྱི་ཡོད་རེད་ར། འོ་འདིར། ཨ་ནི་གཞན་ལ་ཡང་ཉ་ར་ཉོ་ར་ཞེ་དྲག་ཞེ་དྲག་བྱེད་མ་དགོས་མཁན། སོ་སོ་གཅིག་པུ་ཞིག་ཟ་འདུག་སོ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 ་འདི་བྱས་ནས་འགྲོ་དེ་ཉིད་ཅིག་རེད་ལབ་ནས་ལབ་ཀྱི་ཡོད་རེད། འོ་འདི་གི་ད་རང་རྒྱལ་ཟེར་བྱས། ད་ཉན་རང་གཉིས་ཀྱིས་འཁོར་བ། ད་ཉན་རང་གཉིས། ད་ཁོ་རང་སོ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 ་གི་ལམ་ལ་ག་འདྲ་ཆགས་ཀྱི་འཇུག་གི་རེད་ཟེར་ལབ་ན། ཉན་རང་གཉིས་གཙོ་བོ་ག་རེ་ན་འཁོར་བ་ན་ཨ་ནི་སྡུག་བསྔལ་གསུམ་གྱི་གནས་ཚུལ་ཇི་ལྟ་བ་བཞིན་དུ་ཤེས་ནས། དེ་ལས་ཡིད་བྱུང་སྟེ། འདི་ལབ་ཀྱི་འདུག་ད་ཉན་རང་གཉིས་པོ་དེ་འཁོར་བ་ལ་སྡུག་བསྔལ་དཔེ་ཞེ་པོ་ཡོད་པ། སྡུག་བསྔལ་གསུམ་གྱི་སྐོར་ཅིག་ང་ཚོ་ཁ་སང་འགྲོ་ཚར་སོང་། སྡུག་བསྔལ་ལ་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་སྡུག་བསྔལ་གསུམ་གྱི་སྐོར་དེ་ང་ཚོས་འགྲོ་ཚར་སོང་། ད་ཉན་རང་གཉིས་པོ་དེ་ཉན་ཐོས་དང་རང་རྒྱལ་དེ་ཚོ་གིས་འཁོར་བ་ལ་སྡུག་བསྔལ་གསུམ་གྱི་སྐོར་གྱི་གནས་ཚུལ། འཁོར་བ་གི་སྡུག་བསྔལ་ཆ་ཚང་ཁོ་ཚོ་ཤེས་ཀྱི་ཡོད་རེད། སྒོམ་དེ་དཔེ་ཞེ་པོ་ཤེས། ཇི་ལྟ་བ་བཞིན་དུ་ཤེས་ནས་ད་འཁོར་བ་ལ་ཞེན་མེད་ལོག་ཡིད་བྱུང་ཟེར་ཏེ་ཞེན་མེད་ལོག་པ་བསམ་བློ་བཏང་། ད་འཁོར་བ་ལ་སྐྱེས་ནས་ད་ཆོས་བྱེད་མི་འདུག་ད་དངོས་གནས་ཞེན་ལོག་ཡ་རང་རེད་ཤག་དཔེ་ཞེ་པོ་ཅིག་དཀའ་ངལ་འདུག་ད་ཞེན་ལོག་ཡ་རང་རེད་ཤག་ད་འདི་ལས་ད་ང་ཐར་ན་མ་གཏོགས་ད་ལ་ཁྱད་ཞིག་རེད་མི་འདུག་ཟེར་ནས་ད་སོ་སོ་གཅིག་པོ་ཞིག་ཐར་པ་ཐོབ་ཀྱི་ཡོད་ཟེར། དེ་ཕྱིན་ནས་ད་ཁོ་ཚོ་ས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 ོ་རང་རང་གི་ལམ་ལྔ་ལ་བརྩོན་གྱི་ཡོད། ཉན་ཐོས་ཡིན་ན་ཉན་ཐོས་ཀྱི་ཚོགས་ལམ་ཉན་ཐོས་ཀྱི་སྦྱོར་ལམ་ལབ་ནས་འགྲོ་གི་ཡོད་རེད། རང་རྒྱལ་ན་རང་རྒྱལ་གྱི་ཚོགས་ལམ་རང་རྒྱལ་སྦྱོར་ལམ་ལབ་ནས་འགྲོ་གི་ཡོད་རེད། རེད་བ། ད་ཡང་ཁོ་རང་སོ་སོ་གཅིག་པུ་ཡིན་ལབ་དུས་ཙམ་པ་ལ་གཞན་པ་ལ་སྙིང་རྗེ་མེད་པ་རེད་པས་ཟེར་ན་སྙིང་རྗེ་མེད་པ་ཁྱོན་ནས་མ་རེད་བ། དཔེར་ན་ང་རང་ཚོ་ཡིན་པ་ཡིན་ན་སོ་སོའི་མིག་གིས་ཨ་ནི་ཅིག་མདུན་ལ་ཨ་ནི་སེམས་ཅན་ཅིག་བསད་པ་མཐོང་གི་ཡོད་ན་མཐོང་དུས་ཙམ་པ་ལ་སོ་སོ་ཚོར་བ་རོ་ཅིག་ཁྱད་མཚར་ཅིག་སླེབས་ཡོང་གི་འདུག་བ། སྙིང་རྗེ་གི་ཚོར་བ་ཅིག་སླེབས་ཡོང་གི་འདུག་སྙིང་རྗེ་ལ་ཅིག་སླེབས་ཀྱི་འདུག་བ། དཔེར་ན་གློག་བརྙན་ནང་ལོགས་ལ་ཅིག་ཨ་ནི་སེང་གེ་གི་ཤ་བ་རོ་ཅིག་བསད་པ་མཐོང་བ་ཙམ་པ་སོ་ཨ་ཙི་ཙི་སྙིང་རྗེ་ཨ་ས་ས་ལབ་འདྲ་བོ་ཚོར་བ་རོ་ཅིག་སླེབས་ཡོང་གི་འདུག་བ། དེ་སླེབས་རྒྱུ་ང་ཚོ་འདྲ་བོ་ཅིག་ལ་སླེབས་ཀྱི་ཡོད་ན་ཉན་ཐོས་དང་རང་རྒྱལ་འདྲ་བོ་འཁོར་བའི་གི་སྡུག་བསྔལ་དེ་ཚོ་ག་འདྲ་ག་འདྲ་ཡིན་མིན་ཆ་ཚང་ཤེས་མཁན། ཨ་ནི་དེ་འདྲ་གི་ལམ་ལ་དཔེ་བསམ་བློ་མང་པོ་བཏང་མཁན། དེ་འདྲ་ཅིག་ལ་སྙིང་རྗེ་ཡོད་མ་རེད་ཟེར་དེ་ཨ་ནི་ཆོ་མེད་རྒྱུ་ད་ག་ལ་འོར་སྐད་ཆ་རྣ་བ་མ་འགྲོ་སྐད་ཆ་འདྲ་བོ་ཆགས་ཀྱི་རེད་བ། སྙིང་རྗེ་ཧ་ཅང་གི་ཆེན་པོ་ཡོད་རེད། སྙིང་རྗེ་ཧ་ཅང་གི་ཆེན་པོ་ཡོད་རེད་དེ། ད་ཁོ་ཚོ་ག་རེ་ཡོད་མ་རེད་ཟེར་ན། སྙིང་རྗེ་ཡོད་རེད་དེ་ཡིན་ན་ད་འདི་ཆ་ཚང་ངེད་ཀྱིས་འདི་ཆ་ཚང་སྐྱབས་པའི་དེ་ངེད་ཀྱིས་སྐྱབས་ཀྱི་ཡིན་ཟེར་ནས་བློ་ཁོག་ཏུ་འདང་གི་ཡོད་མ་རེད། སྤོབས་པ་གིས་འདང་གི་ཡོད་མ་རེད། སྤོབས་པ་འདང་གི་མེད་དུས་ད་སོ་སོ་གཅིག་པུ་ཐར་གྱི་ཡིན་ཟེར་གྱི་སྐད་ཆ་འདི་བཤད་དགོས་རེད། ད་ནམ་རྒྱུན་ང་ཚོ་འདི་དཔེ་ཆ་གི་ནང་ལ་དཔེ་དེ་འདྲ་ཅིག་བྱ་ཡོད་རེད། ཉན་ཐོས་དང་རང་རྒྱལ་གྱིས་ཨ་ནི་སེམས་ཅན་ལ་སྙིང་རྗེ་སྐྱེ་སྟངས་དེ། ཨ་ནི། དཔེར་ན་ཨ་མ་བྱས་ན་སོ་སོའི་སྤུ་གུ་ལ་སྙིང་རྗེ་ག་འདྲ་ཡོང་གི་རེད། ཨ་མ་དེ་གལ་སྲིད་སྤུ་གུ་དེ་ཆུ་ནང་ལ་ཕར་ཁྱེར་ནས་འགྲོ་གི་ཡོད་པ་བྱས་ན། ཨ་མ་དེ་ད་དེ་ཆུ་གི་མཐའ་དེ་བ་དེ་ནི་དཔེ་སྙིང་རྗེ་སེམས་ཁྲལ་དང་དཔེ་ཞེ་པོ་ཅིག་སྡུག་བསྔལ་ཡོང་གི་རེད་བ། སྡུག་བསྔལ་ཡོང་བ་དེ་ནང་བཞིན་གྱི་ཉན་ཐོས་རང་རྒྱལ་དེ་ཚོ་ཡོང་གི་ཡོད་རེད། ཡིན་ན་ཡང་ད་ཁོ་བཤད་ཚུལ་ཅིག་ལ། ཨ་ནི་ནང་གི་ད་པཱ་ལགས་དང་ཨ་མ་གཉིས་ཡོད་ན་སྤུ་གུ་ཆུ་ནང་ཁྱེར་གྱི་ཡོད་ན་ང་ཚོ་ཆུ་ནང་ལ་མཆོངས་ནས་སྐྱབས་པའི་གི་ལས་ཐབས་ཤེས་དེ་དང་པོ་དེ་པ་ཕས་ཀྱིས་བྱེད་ཀྱི་འབད་བརྩོན་བྱེད་ཀྱི་རེད་བ། ཡིན་ན་ཨ་མ་ལ་དེ་ཨ་མས་ཀྱིས་དེ་ལམ་སང་ཆུ་ནང་ལ་མཆོངས་ནས་འབད་བརྩོན་དེ་མ་བྱས་པ་ཡིན་ན་ཡང་དེ་འདྲའི་སྤུ་གུ་དེ་ལ་བརྩེ་བ་དང་སྙིང་རྗེ་མེད་པ་མ་རེད་བ། སྙིང་རྗེ་ཧ་ཅང་གི་ཆེན་པོ་ཡོད་རེད་དེ། ཡིན་ན་སོ་སོ་ཆུ་ནང་ལ་མཆོང་མཁན་གྱི་བློ་ཁོག་དང་དེ་ཚོ་གིས་མ་འདང་བ་དེ་ཉན་ཐོས་ཀྱི་དཔེ་བཞག་ཉན་རང་ཚོ་ཚོའི་དཔེ་བཞག་ད་པ་ཕས་ཀྱིས་སྤུ་གུ་ལ་བརྩེ་བ་དེ་ཐེག་ཆེན་གྱི་དཔེ་བཞག་གི་ཡོད་རེད། ད་ཡང་འདི་གི་པ་ཕ་དང་ཨ་མ་གཉིས་ཡག་སྡུག་གི་རེད་བཤད་ཀྱི་ཡོད་མ་རེད་ད། ཡིན་ན་སྤོབས་པ་གིས་འདང་མ་འདང་གི་དཔེ་དོན་འདི་སྦྱར་གྱི་ཡོད་རེད། སོང་དེ་ད་ཡིན་འདི་གི་གོང་གི་བཤད་གཙོ་བོ་ག་ཡིན་ཟེར་ན། ཉན་ཐོས་དང་རང་རྒྱལ་དེ་ཚོ་སོ་སོ་གཅིག་པུ་ཞིག་ཏུ་ཐར་པ་ཐོབ་པའི་གི་འབད་བརྩོན་བྱེད་ཀྱི་རེད་དུས་གཞན་པ་ལ་ག་རེ་བྱེད་ན་ཅིག་ཁོང་ཚོ་དཀའ་ངལ་མྱངས་ན་མྱངས་ག་རེ་བྱེད་ན་ཅིག་ང་ཇུས་གཏོགས་མེད་ཟེར་སྐད་ཆ་དེ་མ་རེད། ཞེ་པོ་ཅིག་སེམས་ཁྲལ་ཡོང་གི་ཡོད། ཞེ་པོ་སེམས་འཚབ་ཡོང་གི་ཡོད་རེད་དེ་བློ་ཁོག་གིས་འདང་གི་ཡོད་མ་རེད་ཁོང་ཚོ་སྐྱབས་པའི་གི། འདི་རྒྱུ་མཚན་གྱིས་ད་ཁོ་ཨ་ནི་ཐེག་དམན་ཟེར་སྐད་ཆ་བཤད་ཀྱི་ཡོད་རེད། ར། ད་དེ་དཔེ་ཅིག་ངས་དཔེ་བཤད་ཀྱི་ན་ཁྱེད་རང་ཚོ་དྲི་བ་ཞིག་བཏང་གི་ན་ར། ད་གལ་སྲིད་སོ་སོ་ར་གལ་སྲིད་ཁྱེད་རང་མི་མང་པོ་མཉམ་དུ་ཆུ་ཆེན་པོ་ཞིག་ནང་མཉམ་དུ་ཁྱེར་འགྲོ་གི་ཡོད་རེད། ད་དཔེར་ན་ས་ཆ་ཅིག་ལ་ཆུ་ལོག་ཆེན་པོ་ཞིག་བརྒྱབ། ཨ་ནི་ཁྱེད་རང་ཡང་ཆུ་ལོག་དེ་ནང་མཉམ་དུ་ཁྱེར་འགྲོ། ད་མི་མང་པོ་མཉམ་དུ་ཁྱེར་འགྲོ་གི་ཡོད་རེད། ཁྱེར་འགྲོ་དུས་ཙམ་པ་ལ་ད་ཁྱེད་རང་གི་མི་གཞན་པ་མང་པོ་ཞིག་སོ་སོ་མཉམ་པོ་ཆུ་ནང་ཁྱེར་རྒྱུ་མཐོང་གི་ཡོད་རེད། མཐོང་དུས་ཙམ་པ་སོ་སོ་གི་དཀའ་ངལ་མྱངས་པ་ནང་བཞིན་གྱི་ཁོང་ཚོས་ཡང་དཀའ་ངལ་མྱངས་ཀྱི་ཡོད་པ་ནི་ཁྱེད་རང་གིས་མྱོང་འགྲོ་ཐུབ་ཀྱི་རེད་བ། མྱོང་འགྲོ་ཐུབ་ཀྱི་ཡོད་དེ་དེ་དུས་སྐབས་དུ་ཁྱེད་རང་བསམ་བློ་ག་རེ་འཁོར་ས་རེད། ལམ་སང་ཁོ་རང་སོ་སོ་ཐར་ཡས་ཀྱི་བསམ་བློ་འཁོར་ས་རེད་པས། ཡང་གཞན་པ་སྐྱབས་པའི་གི་བསམ་བློ་འཁོར་ས་རེད། སོ་སོ་ཆུ་ནང་ཁྱེར་གྱི་ཡོད་ན། ཡང་འདི་དང་འདི་བསམ་བློ་ཞིག་བཏང་ནས་ཨ་ནི་ཁོ་ཉན་ཐོས་དང་རང་རྒྱལ་དེ་ཚོ་ཕར་དཔེ་སྟོན་ཅིག་སྦྱར་ད་ར། ཨ་ནི་ཁོ་ཅི་ཡང་མ་ཅི་སི་བསྡུ་རེ་རུ་གསུང་གི་ར། དེ་བྱས། ད་ང་ཚོ་ཐེག་པ་ཆེན་པོའི་ལམ་ཟེར་དེ་རེད། ད་ཐེག་པ་ཆེན་པོའི་ལམ་ཟེར་དུས་ཙམ་པར་ད་ཉན་རང་དང་མི་འདྲ་བ་བྱས། ཉན་རང་དང་མི་འདྲ་བ་ག་རེ་ཡོད་ཟེར་ན། སེམས་ཅན་ཆ་ཚང་གི་ཆེད་དུ་ད་ངེད་ཀྱིས་སངས་རྒྱས་ཀྱི་ཡིན་ཟེར་ད་ཐེག་ཆེན་གྱི་བསམ་བློ་བཏང་སྟངས་ཡོད་མེད་ན་འདིར། ད་རྒྱུ་མཚན་འདི་རྒྱུ་མཚན་གྱིས་ཁོ་ཚོ་ལ་བྱང་ཆུབ་སེམས་དཔའ་ཟེར། ད་བྱང་ཆུབ་སེམས་དཔའ་ཟེར་དེ་ས་ཆེན་པོ་སེམས་དཔའ་ཟེར་སེམས་དཔའ་ཟེར་ནས་སེམས་དཔའ་ཟེར་ནས་གཅིག་པུ་སྦྱར་མཁན་ཡང་ཡོད་རེད། བྱང་ཆུབ་སེམས་དཔའ་ཟེར་ན་དཔེར་ན་ང་ཚོ་ཨ་ནི་ཚོང་རྒྱག་མཁན་ལ་ཚོང་པ། ཨ་ནི་དེ་འདྲ་ཞིག་གི་དཔའ་ཟེར་བྱས་ཤོད་ར། ནི་བྱེད་པ་པོ་ལ་བྱ་བ་བྱེད་པ་པོ་ལ་དཔའ་ཟེར་ནས་མིང་བྱས་ནས་ཤོད་ར། ཚོང་རྒྱག་མཁན་ལ་ཚོང་པ། ཨ་ནི་གཞན་པ་ག་རེ་ཡོད་རེད། ད་ཆང་མ་ཆགས་མཁན་ལ་ཨ་ནི་ག་ལ་ད་ཆང་མ་པ་ལབ་ཀྱི་རེད། གང་ལྟར་མཁས་པ་འགྲོ་ཞིག་ལབ་ཀྱི་རེད། བྱས་ཙང་ཨ་ནི་འདི་གི་དཔའ་ཟེར་ནས་ཁོ་བྱ་བ་བྱེད་པ་པོ་ལ་བསམ་དང་བྱང་ཆུབ་ཀྱི་སེམས་བྱང་ཆུབ་སེམས་དཔའ་ལབ་དུས་བྱང་ཆུབ་ཀྱི་སེམས་སྒོམ་མཁན་ལ་ཆ་ནས་བྱང་ཆུབ་སེམས་དཔའ་ཟེར་ནས་དཔའ་དཔའ་རྐྱང་རྒྱག་མཁན་ཡང་ཡོད་རེད། ད་བོ་དཔའ་དཔའ་ལ་རྒྱབ་པ་ཡིན་ན་ཁོ་དཔའ་བོ་གི་སྐད་ཆ་རེད། མི་འདི་བློ་ཁོག་ཆེན་པོ་དཔའ་བོ་ལ་བསམ་བཏང་དགོས་རེད། བྱས་ཙང་བྱང་ཆུབ་སེམས་དཔའ་ཟེར་དེ་ཡང་ཁོ་རང་ཚོ་སེམས་ཅན་གཞན་གྱི་དོན་དུ་ཆ་ཚང་ངེད་ཀྱིས་བྱེད་ཀྱི་ཟེར་བློ་ཁོག་ཆེན་པོ་དཔའ་བོ་ཡིན་པའི་ཆ་ནས་བྱང་ཆུབ་སེམས་དཔའ་ཟེར་ནས་འདི་ཐ་སྙད་དེ་བེད་སྤྱོད་བཏང་རྒྱུ་རེད། བྱས་ཙང་བྱང་ཆུབ་སེམས་དཔའ་ཟེར་དེ་ཧ་ཅང་གི་བློ་ཁོག་ཆེན་པོ། ང་ཚོ་དེ་འདྲ་བཏང་ཡོང་དུས་ཙམ་པ་ལ་ཅིག་ཞི་འཇམ་པོ་ཅིག་ཡོད་རེད་དེ་སེམས་ཀྱི་ནང་ལོགས་ནས་བློ་ཁོག་ཆེན་པོ་དཔེ་སྤོབས་པ་ཆེན་པོ་ད་ག་དེ་བློ་ཁོག་དང་དེ་འདྲ་ཡོད་མཁན་ཆགས་པ་རེད། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པའི་བྱང་ཆུབ་ཐོབ་ཕྱིར་དུ་ཨ་ནི་བཅོས་མ་མ་ཡིན་པའི་སེམས་ཤུགས་ཆེན་པོ་ཞིག་ནི་ད་ཐེག་ཆེན་ཚོགས་ལམ་དུ་འཇུག་དགོས། ད་ང་ཚོ་ཉན་ཐོས་དང་རང་རྒྱལ་དེ་ཚར་བ་བྱས། ད་ཐེག་ཆེན་གྱི་ལམ་ལྔ་དེ་འཇུག་སྟངས་ག་འདྲ་ག་འདྲ་འཇུག་གི་ཡོད་མེད་དེ་སྐད་ཆ་བཤད་པ་རེད། ད་སེམས་ཅན་ཆ་ཚང་གི་དོན་དུ་ད་འཁོར་བའི་གི་དཀའ་ངལ་དེ་ཞེ་པོ་ཞེ་པོ་དེ་ཧ་གོ་བ། ཉན་ཐོས་དང་རང་རྒྱལ་ཐེག་ཆེན་བསམ་ཧ་གོ་བ་གཅིག་པ་རེད། ད་ཐེག་ཆེན་ག་རེ་ལབ་ན་འཁོར་བ་དཀའ་ངལ་ཞེ་པོ་འདུག་ད་འཁོར་བ་དཀའ་ངལ་ཞེ་པོ་འདུག་སེམས་ཅན་གཞན་པ་ཚང་མ་དཔེ་དཀའ་ངལ་འཕྲད་ཀྱི་ཡོད་རེད། བྱས་ཙང་ཁོང་ཚོ་ཆ་ཚང་འཁོར་བ་ལས་ཐར་དགོས་ཀྱི་འདུག་ ཁོ་ཚོ་ཚོ་འཁོར་བ་ཐར་དགོས་ཀྱི་འདུག་ལབ་དུས་འགན་འཁྱེར་མཁན་ཞིག་མེད་ན་དེ་ནི་ཐར་དགོས་ཀྱི་འདུག་ལབ་པ་ཙམ་གྱིས་དེ་དེང་སང་ང་ཚོ་དྲ་རྒྱ་ནང་ལ་ཞིག་འདུག་ཨ། དེ་གཅིག་བྱེད་དགོས་འདུག་གཉིས་བྱེད་དགོས་འདུག་སྡུག་སྐད་རྒྱབ་མཁན་མང་པོ་འདུག་ཨ། ཡིན་ནའི་འདི་བྱས་ཏེ་ངེད་ཀྱིས་བྱེད་ཀྱི་འགན་འཁྱེར་མཁན་ཞིག་རང་མི་འདུག་ཨ། ཁོ་འདི་འདྲ་བོ། མེད་པ་མ་ཡིན་པ་བྱས། ད་འཁོར་བ་ཐར་དགོས་ཀྱི་འདུག་ཐར་ཡས་ཀྱི་ལས་ཀ་དེ་ངེད་ཀྱིས་བྱེད་ཀྱི་ཡིན་ཟེར་ནས་དེ་འདྲ་གི་བློ་ཁོག་ཡོད་མཁན་ཅིག་གིས་ལ་ད། དེ་འདྲ་གི་ངེད་ཀྱིས་བྱེད་ཀྱི་ཡིན་ཟེར་དེ་འདྲ་གི་སེམས་ཤུགས་ཆེན་པོ་ཞེ་པོ་ཅིག་བཅོས་མ་བཅོས་མ་ཟེར་དུས་ཙམ་པ་ལ་ནམ་རྒྱུན་ང་ཚོ་གསུང་དཔེར་ན་སྐུ་མདུན་གྱི་གསུང་ཆོས་ཀྱི་གནས་སྐབས་སུ་སྐུ་མདུན་གྱིས་དེ་འདྲའི་དེ་འདྲའི་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད་ཟེར་སྐུ་མདུན་གྱིས་གསུང་ཆོས་གནང་བའི་གནས་སྐབས་སུ་ང་ཚོ་ཅིག་གང་ནས་ཅིག་ལབ་རྐྱེན་བྱས་པའི་རྒྱུ་མཚན་གྱིས་སོ་སོ་ལ་ཚོར་བ་འདྲ་བོ་ཞིག་སླེབས། ཚར་བ་དང་ད་གསུང་ཆོས་ཚར་ནས་ཕར་ཐོན་འགྲོ་དུས་ཙམ་པ་ལ་ཡང་ཡང་ཕར་ཚོར་བ་དེ་བརླག་ནས་མདུན་ནས་ལ་གདུང་ཚ་ཞིག་ཨ་ར་ཅིག་སློང་མཁན་བྱུང་ན་ཅིག་ཚིག་རྩུབ་པོ་ཅིག་བཤད་དགོས་ཨ་ར། དེ་འདྲའི་འདྲ་བོ་ཅིག་བལྟས་ནས་བསྡད་དུས་ད་ཁོ་བློ་དེ་བཅོས་མ་ཆགས་དགོས་རེད་བ། ད་བཅོས་མ་མ་ཡིན་པ་ཟེར་དུས་ཙམ་པ་ལ་གཞན་གྱི་ལབ་རྐྱེན་མ་ཡིན་གཞན་གྱི་ལབ་རྐྱེན་དང་དེ་འདྲའི་བཟོ་རྐྱེན་དེ་མ་ཡིན་པ་བྱས་སོ་སོ་ངང་གིས་ངང་ངམ་ཤུགས་ཤུགས་ཀྱིས་དེ་འདྲའི་གི་སེམས་ག་དུས་ཡིན་ན་ཡང་དེ་འདྲའི་གི་བསམ་བློ་ཤུགས་ཆེན་པོ་ཞིག་ཡོད་མཁན་ཅིག་ལ་ཡོད་མཁན་ཅིག་སྐྱེས་སེམས་ཤུགས་ཆེན་པོ་སྐྱེས་པ་ཡིན་ན་དེ་ལ་ད་དེ་བྱང་ཆུབ་སེམས་དཔའ་ཟེར་གྱི་ཡོད་རེད། ཁོ་ཐེག་ཆེན་ཚོགས་ལམ་ལ་འཇུག་གི་ཡོད་རེད། ད་ལབ་སྟངས་གཞན་པ་བྱས་ན་ཐེག་ཆེན་སེམས་བསྐྱེད། ཐེག་ཆེན་གྱི་སེམས་རྒྱུད་ལ་སྐྱེས་པ་ཡིན་ན་ད་ཐེག་ཆེན་ཚོགས་ལམ་དུ་འཇུག་གི་རེད། དཔེར་ན་ཐེག་ཆེན་གྱི་སེམས་ཟེར་དེ་དེ་ཉིད་གང་ལ་ཤོར་བ་ད་ག་རང་རེད། ར། ཡིན་ཞེས། ད་སེམས་ཅན་གཞན་གྱི་དོན་དུ་ད་ངས་བྱེད་ཀྱི་ཡིན་ཟེར་དེ་འདྲའི་སེམས་ཤུགས་ཆེན་པོ་བྱས་ལ་སེམས་ཐེག་ཆེན་གྱི་སེམས། ད་ཐེག་ཆེན་ཚོགས་ལམ་ནི། ཐེག་ཆེན་ཚོགས་ལམ་དེ་ལ་ཡང་ཚོགས་ལམ་ཆུང་ངུ་ཚོགས་ལམ་འབྲིང་ཚོགས་ལམ་ཆེན་པོ་ཟེར་ནས་རིམ་པ་གསུམ་བཤད་ཀྱི་ཡོད་རེད། ར། ད་དེ་ནས་ད་ཐེག་ཆེན་ཚོགས་ལམ་སྦྱོར་ལམ་ལ་ག་རེ་ཐོབ་ཀྱི་རེད་ཐོབ་ཀྱི་རེད་ཟེར་ཞོར་ར། ད་འདི་ག་རེ། ད་ཐེག་ཆེན་ཚོགས་ལམ་གྱི་གནས་སྐབས་སུ་ག་རེ་བྱེད་ཀྱི་ཡོད་རེད། འོ་ད་སོ་སོ་འཁོར་བ་ལ་ཐར་དགོས་ཀྱི་ཡོད་ན། འཁོར་བ་འཁོར་བཅུག་མཁན་གཙོ་བོ་བྱོས་ར། ད་ང་ཚོ་དཔེར་ན་གློག་བརྙན་འདྲ་བོ་ཞིག་ནས་དགྲ་གི་བོ་སི་འདྲ་བོ་བྱོས་ར། འོ་ད་དགྲ་གི་བོ་སི་འདྲ་བོ་འདི་མེད་པ་བཟོ་ཡས་འདི་སུ་རེད་ཤག་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད་ཤག་ཟེར་ལ་ནི། བྱས་ཙང་སྟོང་ཉིད་ལ་ཡང་ཡང་ཡང་ནས་བསྒོམས་ནས་ཨ་ནི་སྒོམ་བྱུང་ཤེས་རབ་ག་དུས་ཐོབ་པ་ཡིན་ན་དེ་དུས་ཐེག་ཆེན་སྦྱོར་ལམ་དེ་ཐོབ་ཀྱི་རེད་ཟེར་ལ། ད་ཚོགས་ལམ་སྦྱོར་ལམ་ཐོབ་སྟངས་དེ། ད་སྦྱོར་ལམ་ལ་ཡང་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར་རིམ་པ་བཞི་ཡོད་རེད། ར། ད་དེ་ནས་ད་འདི་བར་དུ་ག་རེ། ཐེག་ཆེན་ཚོགས་ལམ་དང་སྦྱོར་ལམ་གཉིས་ཀ་ཚོ་ཁོ་སོ་སོ་སྐྱེ་བོ་ལ་རེད། ད་དེ་ནས་ད་སྟོང་ཉིད་མངོན་སུམ་རྟོགས། ད་ཡང་ག་དུས་ནས་ཡང་ཡང་ཡང་མང་པོ་བསྒོམས་པ་ཡིན་ན་མངོན་སུམ་དུ་རྟོགས་པ་ཆགས་ཀྱི་ཡོད་རེད། ད་མངོན་སུམ་དུ་རྟོགས་ཡོད་ཙམ་པ་ལ་ཐེག་ཆེན་མཐོང་ལམ་ཟེར་ལབ་ཀྱི་ཡོད་རེད། ཐེག་ཆེན་མཐོང་ལམ་ལབ་དུས་ཙམ་པ་ད་ཁོ་ག་རེ་འཕགས་པ་ཟེར། ད་ནམ་རྒྱུན་ང་ཚོ་འོ་ཁོ་འཕགས་པ་རེད་ད་ཟེར་ཞོར་ར། འོ་འདིར་ད་ཐེག་ཆེན་འཕགས་པ་ཟེར་དེ་སྟོང་ཉིད་མངོན་སུམ་དུ་རྟོགས་ཡོད་ཙམ་པ་ཐེག་ཆེན་འཕགས་པ་ཟེར། དེ་ལ་འཕགས་ཟེར་དེ་ཁྱད་པར་དུ་འཕགས་པ་གྱིས་ཤིག་གོ། ག་རེ་ལ་ཁྱད་པར་དུ་འཕགས་པ་རེད། སོ་སྐྱེ་ལས་ཁྱད་པར་ཚེ་སོ་སྐྱེ་གི་ལམ་ལས་ཁྱད་པར་དུ་འཕགས་པས་ན་འཕགས་པའི་ལམ། གང་ཟག་ཁོ་རང་སོ་སོ་སྐྱེ་བོ་ལས་ཁྱད་པར་དུ་འཕགས་པས་ན་འཕགས་པ་ཟེར་ལབ་ཀྱི་ཡོད་རེད། ད་ཐེག་ཆེན་མཐོང་ལམ་ནས་ད་འཕགས་ལམ་ཟེར་ལབ་ཀྱི་ཡོད་རེད། ད་ང་ཚོ་གང་བདེན་པ་བཞི་གི་ནང་ལ་ལམ་བདེན་ཟེར་དེ་ཡང་ད་ཐེག་ཆེན་མཐོང་ལམ་ནས་འགོ་བཙུགས་དགོས་རེད། ད་ཐེག་ཆེན་མཐོང་ལམ་ནས་ད་སྟོང་ཉིད་རིགས་ཚོགས་དེ་སྒོམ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 ། ཐེག་ཆེན་མཐོང་ལམ་དེ་ལ་ཡང་རིམ་པ་བཤད་ཚུལ་ད་ཁ་ཤས་ད་གྲུབ་མཐའ་མི་འདྲ་བ་མི་འདྲ་བ་གི་བཤད་སྟངས་མི་འདྲ་མི་འདྲ་ཡོང་གི་ཡོད་རེད། དེ་ནས་ཆ་ཚང་གི་ཐུན་མོང་དུ་ཁས་ལེན་ཅིག་ག་རེ་ཡོད་རེད། མཐོང་ལམ་དེ་ལ་སྟོང་ཉིད་ལ་ད་ཡིན་ནའི་རེད། བདག་མེད་ཡིན་ནའི་རེད། དེ་ཚོ་རྩེ་གཅིག་ཏུ་ད་ཐེག་ཆེན་ཡིན་ན་སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་མཉམ་པར་བཞག་ན་སྒོམ་རྒྱག་ཡ་ཞིག་རེད་བ། སྟོང་ཉིད་ལ་རྩེ་གཅིག་ཏུ་སྒོམ་རྒྱག་པའི་གནས་སྐབས་སུ་དེ་ལ་ག་རེ་མཉམ་བཞག་ཡེ་ཤེས་ཟེར། སྒོམ་བརྒྱབ་ནས་ན་སྒོམ་བརྒྱབ་ཚར་ན་སྒོམ་ནས་ཡར་ལངས་ཡ་ཞིག་རེད་བ། སྒོམ་ནས་ཡར་ལངས་པའི་རྗེས་ཀྱི་ཡེ་ཤེས་དེ་ཚོ་ལ་ཨ་ནི་རྗེས་ཐོབ་ཡེ་ཤེས་ཟེར། ནས་ཡེ་ཤེས་ཡེ་ཤེས་ཟེར་ཞིག་འདུག་བ། དེ་ཡི་གེ་ཡེ་ཤེས་ཟེར་དེ་ཡང་ལམ་ལ་ལབ་ཀྱི་ཡོད་རེད། དེ་འོང་དེ་བཤད། ད་མཐོང་ལམ་ནི། མཐོང་ལམ་གྱི་གནས་སྐབས་སུ་ག་རེ་བྱེད་ཀྱི་ཡོད་ཟེར་ན། ད་ཁོ་ག་རེ་སྒྲིབ་པ་ཀུན་བརྟགས་ཆ་ཚང་སྤང་ཐུབ་ཀྱི་ཡོད་རེད། དེ་བྱས། དེ་ནི་ཐེག་ཆེན་མཐོང་ལམ་ཐོབ་པ་དང་ད་ནི་ས་དང་པོ་ཐོབ་ཟེར། ད་འདི་ཡང་ཡོང་གི། ད་ཁོ་ས་ཐོབ་པ་རེད་ཟེར་ཞོར་ར། ང་ཐེག་ཆེན་གྱི་འཕགས་པ་ལ་འཕགས་ལམ་དེ་ལ་ས་10་ཡོད་རེད། དེ་ཡང་ཐེག་ཆེན་འཕགས་ལམ་དེ་ག་བ་ཐོབ་ཀྱི་ཡོད་རེད། ཐེག་ཆེན་མཐོང་ལམ་ཐོབ་ཀྱི་ཡོད་བ། ཐེག་ཆེན་འཕགས་ལམ་ལ་ས་10་ཡོད་རེད། ད་འདི་ནི་ད་ཉོན་སྒྲིབ་སྒྲིབ་པ་ཀུན་བརྟགས་ཆ་ཚང་སྤངས་ཚར། སྤངས་ཚར་ན་ད་ག་རེ་ལྷག་བསྡད་ཡོད་རེད། ལྷན་སྐྱེས་སྤང་ཡ་ལྷག་བསྡད་ཡོད། བྱས་ཙང་སྒྲིབ་པ་ལྷན་སྐྱེས་ཀྱི་ས་བོན་སྤང་བའི་ཆེད་དུ་ད་སྟོང་ཉིད་མངོན་སུམ་དུ་ཡང་བསྐྱར་མཉམ་པར་བཞག་ཡོང་དུས་ཙམ་པ་ལ་ད་སྒོམ་ལམ་ཐོབ་ཡོང་གི། ད་སྒོམ་ལམ་དུ་འཇུག་དགོས། མཐོང་ལམ་སྒོམ་ལམ་འཇུག་གི། ད་སྒྲིབ་པ་ལྷན་སྐྱེས་ཟེར་ནས་འདི་ད་ཁོ་རང་རང་གི་སྤང་བྱ་རོ་མི་འདྲ་མི་འདྲ་ཁོ་ལམ་ཁ་ལོགས་ཀ་ལོགས་ཀ་ལོགས་ཀ་སྤང་གི་སྤང་གི་སྤང་གི་འགྲོ་དུས་ས་མི་འདྲ་མི་འདྲ་མི་འདྲ་ཐོབ་འགྲོ་གི་རེད། ད་འདི་བྱས། དཔེར་ན་ང་ཚོ་འཛིན་གྲྭ་དང་པོ་ལ་འཛིན་གྲྭ་དང་པོ་རྒྱུགས་སྤྲོད་བཏང་ནས་རྒྱུགས་འཕྲོད་ན་འཛིན་གྲྭ་གཉིས་པ་འགྲོ་གི་རེད་བ། དེ་ནང་བཞིན་གྱི་ཨ་ནི་ས་དང་པོ་ཁོ་རང་སྐབས་གནས་སྐབས་སུ་ཡང་ཁོ་རང་གི་སྤང་བྱ་ཅིག་ཡོད་རེད། དེ་སྤང་འགྲོ་དུས་ས་གཉིས་པ་ཐོབ་འགྲོ་གི་རེད། ས་གཉིས་པ་ཁོ་རང་གི་གནས་སྐབས་ཀྱི་སྤང་བྱ་དེ་སྤང་འགྲོ་དུས་ས་གསུམ་པ་ཐོབ་འགྲོ་གི་རེད། འོ་དེ་འདྲ་བཞིན་འགྲོ་གི་རེད་ལ། ད་དེ་འདྲའི་བཞིན་དུ་འགྲོ་དུས་ད་སྒྲིབ་པ་ཀུན་བརྟགས་དང་ལྷན་སྐྱེས་ཟེར་ནས་ད་སྒྲིབ་པ་ཆ་ཚང་སྤངས་ཚར་ན་ད་ཡང་བསྐྱར་ད་ལམ་ལ་ཡང་བསྐྱར་སློབ་སྦྱོང་སྦྱང་དགོས། ལམ་ལ་ཡང་བསྐྱར་འཇུག་དགོས་ཡོད་མ་རེད། སློབ་དགོས་ཡོད་མ་རེད། སྦྱང་དགོས་ཡོད་མ་རེད། ག་རེ་ཟེར་ན་སྦྱང་ཡས་ཀྱི་དམིགས་ཡུལ་དེ་ག་རེ། སྒྲིབ་པ་སྤང་ཡས་ཀྱི་ཆེད་དུ་རེད། སྒྲིབ་པ་ཆ་ཚང་སྤང་ཡས་ཀྱི་ཆེད་དུ་རེད་ར། ད་སྒྲིབ་པ་ཆ་ཚང་སྤངས་ཚར་དུས་ད་ཡང་བསྐྱར་ལམ་ལ་སློབ་མི་དགོས་པའི་ཆ་ནས་མི་སློབ་ལམ། སློབ་མི་དགོས་མི་སློབ་ལམ་ཐོབ་ཀྱི་ཡོད་རེད། སངས་རྒྱས་འགྲོ་གི་རེད། དེ་བྱས། ད་ང་ཚོ་ནང་ལོགས་ནས་དེ་རིང་གི་བཤད་གཙོ་བོ་ད་དེ་འདྲ་འགྲོ་བྱས། ད་ནས་དེ་རིང་ངེད་ཀྱི་ནང་ལོགས་ལ་ཐ་སྙད་གསར་བ་དེ་འདྲ་མང་པོ་ཅིག་བེད་སྤྱོད་བཏང་ཡོད། འདི་བཏང་ཡོང་དུས་ཙམ་པ་རྣམ་པ་ཚོ་ནང་དྲི་བ་དོགས་པ་དེ་མང་པོ་ཞིག་སླེབས་ཡོད་ཀྱི་རེད་ར། ད་ནང་དོགས་པ་དྲི་བ་ད་ང་ཚོ་ནམ་རྒྱུན་གྱི་ད་དྲི་བ་ཁ་ཤས་ཤིག་ནང་ཞུས་ན། འོ་ན་ཐེག་ཆེན་སེམས་བསྐྱེད་ཐོབ་པ་དང་ཐེག་མཆོག་ཚོགས་ལམ་དུ་འཇུག་དགོས་རེད་ཟེར་ལབ་ན། ཐེག་ཆེན་སེམས་བསྐྱེད་ལབ་ན་ག་འདྲ་ཞིག་ལབ་དགོས་རེད། ཨ་ནི་སེམས་བསྐྱེད་ག་འདྲ་ཞིག་སྒོམ་དགོས་ཀྱི་རེད་ཟེར་ཅིག་འདི་དྲི་བ་ཞུ་དགོས་རེད་བ། ཡང་གཅིག་དེ་གང་ལ་ད་ལྟ་བར་དུ་ང་ཚོ་ག་རེ་གང་ཟག་གི་བདག་མེད་གང་ཟག་གི་བདག་མེད་ཟེར་ནས་སྐད་ཆ་བཤད་ར། གང་ཟག་ང་ཚོ་སྡུག་བདེན་ཀུན་འབྱུང་ཟེར་དུས་གང་ཟག་གི་བདག་མེད་སྐོར་སྐད་ཆ་བཤད་ར། ད་དེ་རིང་ཧོབ་རྒྱག་ཧོབ་རྒྱག་སྟོང་ཉིད་ཟེར་གྱི་སྐད་ཆ་ཞིག་སླེབས་སོང་། ནམ་རྒྱུན་ཡོངས་གྲགས་ལ་ཡང་ང་ཚོ་ཨ་ནི་ནང་ཆོས་སྐད་ཆ་བཤད་དུས་སྟོང་ཉིད་སྟོང་ཉིད་སྟོང་ཉིད་ཞེ་པོ་བཤད་ཀྱི་འདུག་ཨ། དེ་སྟོང་ཉིད་སྟོང་ཉིད་ཟེར་ཞིག་ལབ་དགོས། དེ་སྟོང་ཉིད་ལབ་ན་ག་འདྲ་ཞིག་ལབ་ཀྱི་ཡོད་རེད། ཨ་ནི་སྔོན་ལ་ཁྱེད་རང་ཚོ་འདི་ཨ་ནི་གང་ཟག་གི་བདག་མེད་ཅིག་ལབ་སོང་། འདི་གཉིས་ལ་ཁྱད་པར་ག་རེ་ཡོད་རེད། འདི་ཡང་དེ་དྲི་བ་ཞུ་དགོས་རེད་བ། ད་གཅིག་ཨ་ནི་ད་གིན་གོང་དེ་ལ་ཚོགས་ལམ་ནས་སྒོམ་བྱུང་གི་ཤེས་རབ་ཐོབ་དུས་ཙམ་པ་ལ་ཨ་ནི་སྦྱོར་ལམ་ཐོབ་དགོས་རེད་ཟེར་དུས་ཡང་ཐ་སྙད་གསར་བ་ཞིག་རེད་བ། སྒོམ་བྱུང་གི་ཤེས་རབ་ན་ག་འདྲ་ཞིག་རེད། སྒོམ་བརྒྱབ་ན་སྒོམ་བྱུང་གི་ཤེས་རབ་ཐོབ་ཀྱི་ཡོད་རེད་པས། སྒོམ་དང་སྒོམ་བྱུང་གི་ཤེས་རབ་གཉིས་ལ་ཁྱད་པར་ག་རེ་ཡོད་རེད། དེ་འདྲའི་དྲི་བ་ཞུ་དགོས་རེད་བ། ཡང་གཅིག་ད་ལྟ་ཡང་དེ་ནང་ལ་སྒྲིབ་པ་ཀུན་བཏགས་དང་ལྷན་སྐྱེས་ཟེར་སྐད་ཆ་སླེབས་སོང་བ། ཀུན་བཏགས་སྤང་གི་རེད་ལྷན་སྐྱེས་སྤང་གི་རེད་ཟེར་སྐད་ཆ་ཞིག་སླེབས་སོང་བ། དེ་ལ་ཀུན་བཏགས་དང་ལྷན་སྐྱེས་ཟེར་དེ་ག་འདྲ་ཞིག་ལབ་དགོས། ཁོ་གཉིས་ཁྱད་པར་ག་རེ་ཡོད་རེད། ཡང་གཅིག་གྲུབ་མཐའ་ད་གིན་ང་ཚོ་འགོ་བཙུགས་དུས་དང་པོ་འགོ་བཙུགས་དུས་ཙམ་པ་གྲུབ་མཐའ་བཞིའི་སྐད་ཆ་ཞིག་སླེབས་རེད། གྲུབ་མཐའ་བཞིའི་སྐད་ཆ་བཤད་དུས་གྲུབ་མཐའ་བཞི་སོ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 ་གི་ལྟ་བའི་གནད་ཀྱི་མཐར་ཐུག་དེ་ཚོ་རོབ་ཙམ་ཅིག་འགྲོ་རེད་ར། ད་གྲུབ་མཐའ་བཞི་གི་སྐད་ཆ་འདི་དང་ཐེག་པ་གསུམ་གྱི་སོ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 འི་ལྟ་བ་ལ་ཨ་ནི་ག་རེ་ག་རེ་མཐུན་གྱི་རེད། དཔེར་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་ཨ་ནི་ཐེག་པ་གསུམ་ན་ག་རེ་དང་མཐུན་གྱི་རེད། ཨ་ནི་སེམས་ཙམ་པ་དེ་ཐེག་པ་གསུམ་པོ་ག་རེ་དང་མཐུན་གྱི་རེད། ཐེག་པ་གསུམ་གྱི་ལྟ་བ་ག་རེ་དང་མཐུན་གྱི་རེད། ཨ་ནི་དབུ་མ་པ་དེ་ཐེག་པ་གསུམ་གྱི་ལྟ་བ་ག་རེ་དང་མཐུན་གྱི་རེད་ཟེར་ཞོར་ར། འོ་འདི་འདྲའི་ཅིག་དྲི་བ་བྱུང་ཆོག་གི་རེད་བ། ད་གཅིག་ད་འདིར་ད་ང་ཚོའི་ཆ་ཚང་ད་དྲི་བ་གལ་ཆེ་ཤོས་འདྲ་བོ་འདི། ད་ང་ཚོ་ཉི་མ་ཉི་མ་ལ་དཀའ་ངལ་མང་པོ་ཡོང་གི་ཡོད་རེད། དཀའ་ངལ་ཆེན་པོ་ཡོང་གི་རེད། དཀའ་ངལ་ཆུང་ཆུང་ཡོང་གི་རེད། གནས་སྐབས་གནས་སྐབས་ཀྱི་དཀའ་ངལ་ཡོང་གི་རེད། ཉི་མ་ཉི་མའི་དཀའ་ངལ་ཡོང་གི་རེད། ལོ་དང་ཟླ་བའི་གི་དཀའ་ངལ་ཡོང་གི་རེད། དཀའ་ངལ་མང་པོ་ཡོང་གི་རེད་བ། ན་ཚ་ན་བའི་དཀའ་ངལ་ཡོང་གི་རེད། ན་ཚ་མ་ན་བ་ཡིན་ན་ཡང་སེམས་ཀྱི་དཀའ་ངལ་ཡོང་གི་རེད། དཀའ་ངལ་འདྲ་མི་འདྲ་ཡོང་གི་རེད། ད་དཀའ་ངལ་འདི་ཚོ་ལ་གདོང་ལེན་བྱེད་དུས་གདོང་ལེན་བྱེད་པ་ལ་ནང་ཆོས་ནས་བཤད་པའི་ཨ་ནི་རྣམ་གཞག་ནང་ཆོས་ནས་ཨ་ནི་དཀའ་ངལ་འདི་ཚོ་གདོང་ལེན་བྱེད་ཀྱི་ཐབས་ཇུས་ག་རེ་ག་རེ་ཡོད་རེད། ནང་ཆོས་ནས་བཤད་པའི་རྣམ་གཞག་འདི་ཚོ་ང་ཚོས་བེད་སྤྱོད་ག་འདྲ་ཞིག་བཏང་དགོས་རེད། ད་གང་ཡིན་ཟེར་ན་ང་ཚོ་ནང་ཆོས་ཟེར་ཡ་འདི་དཔེར་ན་ཨིན་ཇི་དང་ཨང་རྩིས་སྦྱང་ཡ་འདྲ་བོ་མ་རེད་བ། ཨ་ནི་ཚན་རིག་དང་ཨ་ནི་སྤྱི་ཚོགས་རིག་གནས་དང་ཁྲིམས་དང་དེ་འདྲ་སྦྱང་བ་འདྲ་བོ་མ་རེད་བ། ནང་ཆོས་ཟེར་ཡ་དེ་གཙོ་བོ་སྦྱང་དགོས་ཡ་དེ་སོ་སོ་གི་བསམ་བློ་བཏང་སྟངས་དེ་འགྱུར་བ་བཏང་ཡ་དེ་ཆེད་དུ་སྦྱང་གི་ཡོད་རེད་བ། དེ་ཙང་བསམ་བློ་བཏང་སྟངས་འགྱུར་བ་བཏང་ཡ་ཆེད་དུ་སྦྱང་དགོས་དུས་ནང་ཆོས་ནས་བཤད་པ་དེ་ཚོ་ཁོ་དེབ་ནང་ལ་ཡོད་པ་དང་ཕར་ཕྱོགས་ལ་ཡོད་པ་འདྲ་བོ་མ་ཡིན་པ་བྱས། སོ་སོ་གི་སེམས་ལ་འགྱུར་བ་ག་འདྲ་བཏང་དགོས་ཀྱི་རེད། དེ་ཡང་འགྱུར་བ་བཏང་ནས་ཉི་མ་ཉི་མ་ཡི་དཀའ་ངལ་དེ་ཚོ་ག་འདྲ་གདོང་ལེན་བྱེད་དགོས་ཀྱི་རེད། དེ་དྲི་བ་དེ་ང་ཚོ་གི་དྲི་བ་ཤུགས་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། དེ་ནི་ནང་ཆོས་ནས་བཤད་པའི་བསླབ་བྱ་དེ་ཚོ། ད་ད་ལྟ་ང་ཚོ་བསླབ་བྱ་ཟེར་ནས་རེད། ནང་ཆོས་ནས་ད་གསུང་ཡའི་རིགས་དེ་ཚོ་ཉམས་སུ་ལེན་པར་ཡིན་གཅིག་མིན་གཅིག་ནང་པ་ཡིན་དགོས་ཀྱི་རེད། ཨ་ནི་ཡེ་ཤུ་དང་ཁ་ཆེ་དང་དེ་མ་ཡིན་པ་ཆོས་ཁས་མི་ལེན་མཁན་དེ་ཚོ་གིས་ཡང་ནང་ཆོས་ནས་བཤད་པའི་བསླབ་བྱ་དེ་ཚོ་ཉམས་སུ་ལེན་མི་ཆོག་པ་རེད་པས། དཔེ་ཆ་བཞག་ན་ང་ཚོ་ཡེ་ཤུ་ཡིན་པ་ཡིན་ན་ཡེ་ཤུ་ནས་བཤད་པ་དེ་ཚོ་ཨ་ནི་ཡེ་ཤུ་གི་མ་ཁས་ལེན་པ་ཡིན་གཅིག་མིན་གཅིག་ཡིན་དགོས་ཀྱི་ར། ཁ་ཆེ་ན་ཁ་ཆེ་སོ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 ་གི་ཨ་ནི་བཤད་བཞག་རྒྱུ་གི་ད་འདི་ཁྲིམས་དེ་ཚོ་འདི་བྱེད་དགོས་ཀྱི་འདི་བྱེད་དགོས་ཀྱི་རེད་ཟེར་དེ་ཚོ་ཁ་ཆེ་གི་ངེས་པར་དུ་ད་བྱེད་དགོས་ཀྱི་ར། ཁ་ཆེ་མ་ཡིན་པ་དེ་ཚོ་གིས་ད་མ་བྱེད་མ་བྱེད་ཚོ་འདོད་པ་རོགས་ཆགས་ཀྱི་ར། ད་མ་བྱེད། ད་ལྟ་འདི་ཚོ་བྱེད་པ་ལ་ཡིན་གཅིག་མིན་གཅིག་ཁ་ཆེ་ཡིན་དགོས་ཀྱི་རེད། དེ་ནང་བཞིན་གྱི་ནང་ཆོས་ནས་བཤད་པའི་བསླབ་བྱ་དེ་ཚོ་ཉམས་སུ་ལེན་པ་ལ་ཡིན་གཅིག་མིན་གཅིག་ནང་པ་ཡིན་དགོས་ཀྱི་རེད། ད་འདི་ན་དྲི་བ་རིགས་མི་འདྲ་ཁ་ཤས་ཤིག་སླེབས་སོང་བ། དེ་ད་ལྟ་ང་ཚོ་བརྗོད་མེད་གློག་བརྙན་ནི་ད་ཚོ་དྲི་བ་དེ་ཚོ་ལ་རིམ་པ་བཞིན་དུ་ང་ཚོ་ལན་རྒྱབ་པའི་གི་འབད་བརྩོན་བྱེད་ཀྱི་ཡིན་ར། འོ་དེ་འདྲ་ཅིག་ཐུགས་རྗེ་ཆེ་གནང་།